ཤུགས་ད་ལོ། ད་ང་སོ་སོ་གཉིས་ཁྱེད་ད་ལོ་གཏོང་གི་མེད་ད་ང་། सी की अतरंग मर के उल्टा है ना। ན་ལ། བཀྲ་ཤིས་བདེ་ལེགས། བསྟན་འཛིན། དོན་གྲུབ། ཨ་ནི་པོག་ར་དས་ཀ། ཨིད་ལི། ཨ་ནི་ཨིད་ལི་དོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡིན་ཡིན་དུ་ན་ལེ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel. ད་ཡ་ཡ་ང་ཚོ་ཧོབ་ལི་འགྲོ་འདོད་རེད། མུ་བི་ལྟ་འདོད་དེ་རིང་ཡ། First day, first show. ག་རེ་རེད། First day, second show. ཞོགས་པ་ལྟ་ར་ཡོད་མ་རེད། ཁ་ཚོ་སྔ་པོ་རེད་དོ། ཞོགས་པ་ཆུ་ཚོད་12་རེད། ཨ་ནི་ང་ཚོ་ད་ལྟ་ཆུ་ཚོད་ཉིན་གུང་འདི་ལྟ་འགྲོ་ཡ་ཡིན། རང་ཅག་འདི་ཧ་གོ། ད་ལྟ་ང་ཚོ་མུ་བི་ལྟ་འགྲོ་ཡ་ཡིན། པུཤ་པ། པུཤ་པ་ལྟ་འགྲོ་དང་ང་ཚོ་ཁ་སང་ཉིན་པི་ལན་བཟོས་ཡོད། རོགས་པ་ཨིན་ཇི་གཅིག་ལས་ར་ཡོད་མ་རེད། ཀ་འདི་ལས་ར་ཡོད་མ་རེད། ད་ལྟ་ང་ཚོ་མོ་ཊ་ལ་ང་འགྲོ་དུས་དུས་ཙམ་པ་ཨིད་ལི་ཏག་ཏག་ཐུག་ཡ་བྱོས་ཏེ་ལམ་བུ། ལམ་བུ་ཨིད་ལི་ཅིག་ཟེར་ཏེ་པོག་ར་ཁར་ང་། པོག་ར། ཨོ་དེ་རིང་འདི་དང་པུཤ་པ་ཨོ་པ་ནིང་ལ་ཡོད་ལེ་ཤུ་ཝེ། ཁོ་ཚང་མ་ལྟ་ག་འགྲོ་ཡིན་ཟེར། དཀོན་མཆོག་གསུམ་མོ་ཊ་བཏང་ངས་ང་ཚོ་འགྲོ་ཞིག་ལྟ་ག་ལ། ཝེ། རྒྱ་གར་ཞུ་ལེ་ཤུ་ཝེ་ཞུ་ན། ཨོ་བྷས་ཀོན་ཌག་ཊར་ཚང་མ་ལེ་ཤུ། འཛིན་ག་འགྲོ་ཡ་མི་འགྲོ་ཤུ། ཨོ། རཱཇ་ཀུ་མར། རཱཇ་ཀུ་མར། ཨ་ལེ་ང་ཨ་མུ་བི་མུ་བི་ལེ་ན། ཨ་ལེ་རཱཇ་ཀུ་མར་ག་ཇེ་བུ་ག་ཇེ་མུ་བི་ས་བ་ལེ་ཤི། གནམ་གཤིས་འོད་སྐྱིད་པོ་སྟོན་སྐྱེ་གནམ་གཤིས་སྐྱིད་པོ་འོད། ཨེ་ནི་སྨུག་པ་ཡིན་གྱི་ཐ་ལ་ཡིན་མགོ་ཚོས་མི་འདུག་ད་ང་ཚོ་ཡོ་མུ་བི་ཐེ་ཊར་ནང་ལོགས་ལ་ཡོ། ཟས་ཁྱེར་འགྲོ་མེད་ལ་མ། ནང་ལོགས་བར་གར་ད་ཡོ་རའི་སི་རུ་ཁྱེར་འགྲོ་ལ་མ། ཨ་ནི་ག་བེ་ལེ་ག་བེ་ཧུ་ཌི་ཁྱེར་དོ། ཧུ་ཌི་རྒྱབ་ལོགས་བླུགས་ནས་རྒྱུག་ལེ་འོང་ཆུ་ཡོ། ང་སུ་ཝེ་ཊར་ད་ང་ཁྱེར་འགྲོ་ད་ག་བེ་ལོག་མི་འདུག་ར་ངའི་ཆུ་ལེ་ད་མ་པིག་ལ་མ། ད་ངའི་ཁྱེར་འགྲོ། ངོ་མ་རེད་བུ་མོ་ཡོ་ཨ་ནི་ངོ་མ་རེད་ཡང་ཁྱེད་ཚོ་མ་ཕྱིན་མ་བྱོས་ལ་ངའི་ལས་ལས་བྱོས། ད་ག་བེ་འདི་འདི་ན་བླུགས་བླུགས་ས་སྟ་ར་ཡ་མ་ལྟོས་སྟ་འདི་བླུགས་ས་ཞེ་ན་ངོ་འདོད་ནི་བླུགས་མ་བླུགས་མ་ག་གོ་མ་ལེན་འདི་ཨོ་ད་ང་དེ་འདི་འདི་ད་ཡ་འདི་ཧུ་ཌི་ན་འདི་ཧུ་ཌི་འདི་ཁྱེར་ར་ཆི་པུ་ཀེ་ད་ང་འདི་ཁྱེར་ར་ཅོ་ཅོ་པ་དེ་རའི་སི་གོ་ཅོ་ཅོ་པ་ཞ་མོ་ན་ད་ཡ་ གིག་ད་མེད་གིག་ད་ གིག་ད་ལ་ཁྱོད་བསམ་མ་ཤི་ང་ཟེར། རྐང་མ་ལ་བསྡམས་མེད། ང་འདི་ཧུ་ཌི་བ་འདི་བླུགས་ད། འདི་ཤོང་འདི་ཤོང་མ་རེད། ད་པོབ་ཀོན། ནང་ལོགས་པོབ་ཀོན་ཚོ་རྫུན་མ་ལ་སེམས་ཕ་ལ་ཐེ་ཊར་ན་མཐོང་སྐོར་འདི་ཚང་མ་ཡོད། ངས་རང་ཚོ་ག་བ་ལ་བ་བླུགས་འདི་ཚའུ་ལ་སྟེ། འདི། ཨ་འདི་བླུགས་འགྲོ། འོང་འདི་འོང་འདི། ད་ག་པའི་ཧུ་ཌི་གྱོན་པ། ཡིན་ན་ང་གཅིག་ལྟ་རེད། ད་ང་སོ་སོ་གཉིས་ཁྱེད་ད་ལོ་གཏོང་གི་མེད་ད་ང་། དེ་ག་ང་ཁམ་ན། ཁ་ཁེ། རྒྱབ་ལ། ཨིན་ཇི་རྒྱབ་རྡོག་རྡོག་འགྲོ། ཁོ་གཉིས་ཀ་ཤོང་ཟེར། གཉིས་ཀ་ཡོད་མ་རེད་བས་ཁ་རེད་འདི་ན་རྡོག་ཤོང་། ཁོ་ཚོ་བར་གར་འདི་མེག་ཌི་རུ་བཟོས་ན་འགྲིག་འདུག་ཨ་རེ་ཤི་ནི། མ། རྗེས་མ་ཁམ་པ་ཟར་མི་རུང་། ད་ཁྱོད་ཁ་ཤས། ཁར་ཁར་ཁར་དེ་འདྲའི་གྲུ་བཞི་ཆེན་པོ་གང་སྤྲད་བར་སྐྱེ་སྲིད་པ། ང་དེ་གི་འདྲེ་དེ་ལུགས། རྗེས་ད་པུ་ར་རྗེས་མར་ད་ཁྱོད་ཨོ་མ་གི་དེ་བསམ་གི་རེད་ད། ད་དེ་ཆུ་པོ་ལུག་ཁྱོད་ད། དེ་ཆུ་པོ་ཆུ་གོར་ལས་ག་པས། ང་ཚིག་ཚིག་མ་ཞུ་ད། དེ་དོ་དེ་དེ་དེ། ག་པས་ངས་དེ་པུ་ར་ཁང་ཆོས། དེ་ན་འགྲོ་རེད། དེ་ད་ངས་ད་ཚའོ། དེ་ད་ངས་ཚའོ་དཔེ་ཁྱེར་འགྲོ། ད་ང་ཚ་ས། རའི་སི་ཆུ་པོ་ལ་དེ་རའི་སི་ཡོད། རའི་སི་དེ་ག་པས་ཁྱེར་འགྲོ་ག་པས། འགྲོ་དེ་ད་ངས། ངས་ཇི་ཡོད་འགྲོ་དེ། ཁར་དུ་ག་པས་ག་པས་ག་པས། ཁ་ཅིག་ཐར་སོང་། ད་མགྱོགས་གསང་སྤྱོད་འགྲོ་གསང་སྤྱོད་ལྟོས། སྐྲིན་4། ངས་ཨོ་ཧ་གོ་སྐག་ད་ནི་ང་ལ་ཨོ། ཁྱོད་ལྟོས་ཤག་ཁྱོད་ལག་པ་ཡིན་ན་མ་ལྟོས། མ་ལྟོས་ཨོ་མ་ལྟོས། ཚང་མ་ལོ་ད་ཐར་སོང་ནང་ལོགས་ལ་ངས་ཡན་ད་བརྙན་ཐུང་གཉིས་ལ་བཟོས་ཡིན་ད་ར་ལ་ཡོག་གང་བཟང་། ཅོ་ཅོ་དེ་ཅོ་ཅོ་པ་དེ་པུ་ར་ཌི་ལིཊ་བཏང་བཟོས་མདོག་ཉོ། ད་ངས་ཅིག་རྒྱབ་ལོགས་བཅོས་ར་སྟོན་འོ་བསམ་རང་སོ་སྟོན་པ་ཉིན་ཚ་དེ་ཉོ་སྟོན་སྟོན་ད་ར་ད་ཡོད་མ་བརྙན་ཐུང་ནང་། ཐར་སོང་། ཚང་མ་ཐར་སོང་། ད་ད་ང་ཚོ་མུ་བི་ལྟ་འགྲོ་ཡིན། ཏིས་བསྡད་ཡིན་པ། ཏིས་རྗེས་མུ་བི་སི་ཊར་ཊི་བྱེད་ཀྱི་རེད། ཨ་ནི་མུ་བི་ག་ཅི་ཡོད། ནམ་རྒྱུན་ང་མུ་བི་བརྙན་ཐུང་ལྟ་ག་འགྲོ་བསམ་ཡིན། རང་ཚོ་ལ་ཀི་ལིབ་ཏིས་ཏིས་སྟོན་གྱི་ཡོད་ཡོད། This time ང་སྟོན་མེད། ག་ལབ་ན་རང་ཚོ་ཡང་ལྟ་རྒྱུ་ར། འདི་གསར་པ་གསར་པ་ར་མུ་བི། ཧ་ང་ཐང་ཆད་ཅོ་ཅོ་དེ་འདྲ་བྲོས་བྲོས་དཀོན་མཆོག་གསུམ། ཨ་ནི་ཡོ་ཡ། འོ་ནི་ང་སྟོན་མེད་རང་ཚོ་ལ། ག་ལབ་ན་ངས་མུ་བི་ཚར་ས་ར་རང་ཚོ་ལ་ངས་རི་བིའུ་ལབ་འོ། ལྟ་འོ་འདུག་ལྟ་མི་འདུག་ཡག་པོ་འདུག་མི་འདུག་ཡོ། ཨ་མ་ང་འོད་ཚེ་པོ་ཚ་དེ་ཤི། ད་ཨ་ནི་མུ་བི་དེ་ད་ཨེག་སའི་ཊེཌ་ཡོད་རེད་ཤི། ད་ང་ལྟ་ཡ་ཡོ། ཨ་ནི་ངས་ཅོ་ཅོ་ལ་སྐད་ཆ་དྲི་འོ། མུ་བི་ཨེག་སའི་ཊེཌ་འདུག་མི་འདུག་ཅོ་ཅོ། Are you excited? ང་རྒྱ་མཚོ་ཆེ་ག་ལ་ད། ངས་བརྙན་ཐུང་ཡག་ཆེ་བཟོས་ད། ཅོ་ཅོ་འདི་ཌི་ལིཊ་སྐོར་བཏང་བྲོས་འགྲོ་སོང་ག་དེ་མུ་བི་ཐི་ཡེ་ཊར་ནང་ལོགས་སྐོར་ལ་ཨེ་འགྲོ་སྐོར་རྒྱ་ཆུ་ང་ཚེ་པོ་འོར་ཚེ་ཨ་མ་ཞེ་ནང་ལ། ད་ང་ཚོ་ལ་དེ་ཤོ་ཅོ་ཤོ་དེ་ཤོ་དེ་ཤོ། ཤོ་དེ་ཤོ། གཉིས་པ་དེ་ང་ཚོ་འདི་ན་ཡོད། ལག་པ་འདི་ན་བླུགས། གསུམ་པ་དེ་དེ། པྲེག་ནེན་ཊི་རེད་ལ་རོགས་ཡ། ཅོ་ཅོ་ཕོན་དེ་རིས། पुष्पा, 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 पुष्पा राज। ཨོ་ཀེ། དེ་རིང་སིཊ་ཁར་ལོག་འགྲོ་ཤག་ཝའོ། ཀེ་རྫིག་པོ་འདུག་ཀེ་ཨེཆ། ཨོ། ཀེ་ཨོ་སི་ལེ་ཤི་ཀེ་མི་མང་པོ་འདུག་ཝའོ། གཅིག་བྱས། གཉིས་བྱས། ཉག་རེད། པུཤ་པ་མུ་བི་ཡ་ཡོད། རྔམ་སྐྲག་ཚ་བོ་ཆགས་ས་ཡོད། རིང་པོ་འདུག་ཆུ་ཚོད་4་མུ་བི་འདུག་མུ་ཡང་ཅོ་ལམ་པས། མུ་ཡང་ཅོ་ཡག་པོ་འདུག་ཨ་ཡ་ཡ་པུཤ་པ་3་ལས་རེད་ཤག་ལེ། ལྟ་རྒྱུ་མགྱོགས་མགྱོགས་ལྟ་རྒྱུ། ཅི་ག་ཐོག་ཅི་ག་མི་ལྟ་ལོ། ངས་མི་སྟོན་ག་ཚོད་ལྟ། སྐད་འབོད་རྒྱག་འགྲོ་དེ་འགྲོ་ཤི། རྐང་པ་ནུས་ཨ་ཡིན་ད། One, two, three. सूसी की अतरंग मर के उल्टा है नशा में। ढेंगे, ढेंगे, ढेंग, ढेंग, ढेंगे, ढेंगे, ढेंग। सूसी की अंग रंग मर दे उल्टा है नशा में। ढेंगे, ढेंगे, ढेंग, ढेंग, ढेंगे, ढेंगे, ढेंग, ढेंग, ढेंगे, ढेंगे, ढेंग, ढेंग, ढेंगे, ढेंगे। मेरी राहों में फूलों सा रास्ता है मेरे सामने। ढेंगे, ढेंगे, ढेंग। ཝེ་ཞུ་གྲ་སྒྲིག་བྱེད་ཤིག་དཀོན་མཆོག་གསུམ། ན་རེལ་འགྲོ་གཏོར་བྱེད་ཤིག་པུཤ་པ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 ་རཱཇ། མུ་བི་རྫིག་པོ་འདུག་གས། མུ་བི་ཡག་པོ་ཡོད་འདུག་ཨ་ནི་པཱརཊ་3་གི་ལས་རེད་ཤག་ང་ཚོ་ཀེམ་བདུན་པ་སླེབས་ཡོད། Welcome to another day with Same Vlog. ད་ད་ད་འོ་ནང་ལོགས་འཛུལ། ཀེམ་བདུན་པ་རེད། 7 ནམ་བར། 7 ནམ་བར། ད་དེ་རིང་ང་ཚོ་ཡོ་ཡ་རྒྱུ་མེད་ཟ་ཁང་ལ་ནི་མགྱོགས་པོ་སྐད་བཏང་སི་ལས་ཀྱི་རྫུན་མ་ལས་སྙིང་རྗེ་ཏོ་ཡོད། ཁྱེད་མ་ཁབ་ཏུ་འགྲོ་དང་ཁབ་ཏུ་འགྲོ་ཞིག་ལས་ཏོ་ལ་ཟ་ཁང་དེ་ཧང་མེད། ནང་སྒོ་པིན་ཤ་གི་ཆུ་རུ་ལ་ཤར་ཞེས་ཟ་ཁང་མེད། རྒྱུ་མེད་ཟ་ཁང་ད་ལྟ་བར་དུ་གོ་མྱོང་ཡོད་ར་ཡ། ག་བ་ལ་ཡོད་ང་ར་ཡ་ཧང་མེད་ཧ་འོ་ཡ། ཧ་འོ་ཡ་ཧ་འོ་མེད་ཧ་འོ་ཡ། ནམ་རྒྱུན་ཀེམ་བདུན་པ་སླེབས་ན་ཡ་འོ་བ་འགྲམ་ཆུ་ཀུ་ལི་འོ་ར་ཞིག་པ་འབྲེལ་བ་ཡོད་མ་ར། ཨ་ལེ་ཨོ་ཨོ་འདུག་ཕར་ཆུ་ལོག་ལ་གཅིག་སྦྱར་འདུག What a nice eye. What a nice eye. འགྲོ་ནང་ལོགས་འགྲོ་འགྲོ། Everyone is there already. Hello. Hi. ཡག་པོ་ཞིག་འུར་དེ་གས་ཡ་ཌེ་ཀོ་རེ་ཤན་བྱེད་འོང་། ཨོ་འདོ་ཀེ་ཤིང་ཏོག་ཨ། ཨོ། ང་དང་ང་མ་ཡིན་པ་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡོངས་སུ་ལ་ས་ཀྱི་དོན་དུ་ཚོགས་པར་ཤོག་ཨོ་ལགས་སོ། ར་ཕྱི་སེང་དེ་པར་སའིད་དང་དེ། ཡ་ལགས་སོ། ཨོ་རེད་ད། ད་མ་ད་ལ་བཞག་འོ་དེ། མོ་དཀར་ཆེ་འདུག་ར། ཞལ་ལག་མཉེས་པོ་གནང་དགོས། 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 ཞབས་ཁྲ་རེ་རེ་འདི་ཅི་རྒྱག་དགོས། འགྲེལ་བཤད་རྒྱག་ན་ལ། ཡོད་མ་ཤོར་ར། ན་ལ། བཀྲ་ཤིས་བདེ་ལེགས། བསྟན་འཛིན། དོན་གྲུབ། ཨོ་རྒྱན་ལགས། ཀུན་བཟང་། ཧའི་ལབ་དང་། ཀུན་བཟང་ཧའི་ལབ་དང་། བསྟན་འཛིན། སྟོབས་ལྡན་ལགས། རྡོ་རྗེ་ལགས། བཀྲ་ཤིས་བདེ་ལེགས། ཟོ་པོ་ལགས། མོག་མོག་ཞིག་ཞལ་མོ། ས་ལཱད། པ་ལག་གླང་ཤ། གླང་ཤ་པ་ནིར། ཤ། མོག་མོག་ཀོག་ཨ་འདི་ང་ཡིན། དཀར་གུ། ཧའི། ཚང་མ་ལོ། ཧའི། ཧའི། Don't remove your mask, okay? ཝེ། སྐྲ་དེ་འདི་འདྲ་བོ་འདུག་ད། གར་ས་ཤོད། དེང་འགྲོ་བ་ས་བོར་ན་ན་ཟར་འུ་དེ་སི་ཏུ་གི་ཤ་དུ་ད་སྐྲ་དེ། སའིཌ་ནས་དེ་འདྲ་འདྲ་བོ། Let's go. གིང་གིང་། གནམ་གཤིས་དཔེ་ཡག་པོ་སྟོན་ཤག་མའོ་དང་སྔོན་པོ། ཨོཾ་མ་ཎི་པདྨེ་ཧཱུྃ། ཉང་རེད། ག་ལེ་ག་ལེ། ཡ་ཡ། ད་དེ་རིང་གི་བརྙན་ཐུང་དེ་ཡང་དེ་ག་རང་མཚམས་བཞག་གི། ཡང་ཚང་མ་ལོ་ཚོ་ཡོང་བའི་རེ་བ་ཡོད། ང་རང་སྤུན་ཀྱག་ཚང་མ་མཉམ་དུ་དེ་རིང་ཁ་ལག་ཟ་ནས་སྐྱིད་པོ་བྱུང་སོང་། ད་say bye ལབ། Bye. Thank you for being here. बहुत बहुत धन्यवाद।